བོད་རིགས་སྤུན་ཟླ་ཚོ་བཀྲ་ཤིས་བདེ་ལེགས། ད་རྒྱ་ནད་ཡང་ད་འདི་ངན་པ་འདི་ང་ཚོའི་སྤྱི་ཚོགས་ནང་འདུག་འཛམ་བུ་གླིང་ནང་འདུག་འཕེལ་བསྡད་དུས་རྣམ་པ་ཚོ་གང་ག་གཟབ་གཟབ་གནང་རོགས་གནང་། བོད་པ་དེ་མིན་ང་ཚོ་དཀོན་པོ་ཞེ་པོ་ཅིག་རེད། བྱས་ཙང་ཏོག་ཙམ་ཅིག་འཕྲོ་བརླག་ཕྱིན་པ་ཡིན་ན་མི་གཅིག་གཉིས་ཤིག་འཕྲོ་བརླག་ཕྱིན་པ་ཡིན་ན་རྩ་ཆེན་པོ་ཞེ་དྲག་རེད། རྒྱུན་རྩ་བ་རང་ནས་ང་ཚོ་འགྲིག་ཡ་ཡོད་མ་རེད། དེ་ནང་ནས་ང་ཚོ་ད་བྱང་ཨ་མི་རི་ཀ་བཞུགས་མཁན་བོད་པ་ཚོ་ད་འདི་ན་ཚ་འདི་ཕལ་ཆེར་དཀྱིལ་རུ་ཅིག་ཀུན་སི་དུ་བ་ལ་བཞུགས་མཁན་དེ་ཚོ་གང་ག་ལ་དམིགས་བསལ་ངས་རྣམ་པ་ཚོ་བརྟན་པོ་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་ཞེས་རེ་འདུན་ཞུ་གི་ཡིན་རེད་པ། བྱས་ནས་ད་ག་ཚོད་ཡང་ད་ང་ཞུ་ཡ་གཅིག་ག་རེ་འདུག་ཟེར་ན། ད་ལྟས་ངན་རུ་དེ་འདྲས་ཅིག་དཀྱིལ་འདི་ལ་ད་ག་ཚོད་རེད། ང་རས་འདུག་ལྟ་དུས་ཏན་ཏན་ང་ཚོ་ལ་ག་ཚོད་རེད། ན་ཚ་དེ་ཡལ་འགྲོ་གི་རེད། ཟླ་བ་ག་ཚོད་ཕྱིན་པ་ཡིན་ནའི་ང་ཚོ་ཧ་གོ་མི་འདུག་ལོ་གཅིག་ནང་ཡིན་ནའི་ཡལ་འགྲོ་གི་རེད། འདི་ནས་དུས་ཚོད་གསར་པ་ཅིག་ཡག་པོ་བཟང་པོ་ཅིག་ཤར་ཡག་གི་ང་རེ་བ་ཡོད། དེའི་ནང་ནས་ང་ཚོ་བོད་དོན་ཐོག་ལ་ཆབ་སྲིད་ཐོག་ལ་གནས་ཚུལ་བཟང་པོ་ཅིག་ཆགས་ཡག་གི་ང་རེ་བ་དེ་ཤུགས་ཆེན་པོ་ཡོད། འདི་རྒྱུ་མཚན་འདི་སྔོན་ནས་ངས་ཞུས་མི་འཛམ་བུ་གླིང་ནང་ལ་འདི་ག་ཚོད་རེད་ད། རྒྱལ་ཁབ་མང་པོ་ཅིག་རྒྱ་ནག་ཐོག་ལ་འུ་ཐུག་བསྡད་ཐུག་ཡོད་རེད། དེའི་ནང་ནས་མི་དཀར་པོའི་རྒྱལ་ཁབ་དེ་ཚོ་ནང་ལ་ཅིག་ལམ་སང་འཛུགས་བཙུགས་རྒྱ་ནག་ལ་ཅིག་ཞེ་པོ་འདྲ་གང་མ་ལབ་ནས་སེམས་གཏིང་གང་ག་ལ་ཏན་ཏན་རྒྱ་ནག་གི་འདི་སྤྱོད་པ་ཉེས་པོ་བྱས་པ་འདི་གང་ག་ལ་ཕོག་བསྡད་ཡོད་རེད། བྱས་ཙང་འདིའི་དཀྱིལ་དེ་ང་རང་ཚོ་བོད་དོན་ཐོག་ལ་ཅིག་ཡང་བསྐྱར་འཛམ་བུ་གླིང་ལ་དྲན་གསོ་བསྐུལ་ཡ་ཕྱིར་བ། འདི་སྔོན་ནས་ང་རང་ཚོས་ཞུས་དང་ཞུ་བཞིན་པ་ཞིག་རེད། དྲན་གསོ་བསྐུལ་ཡག་གི་ངས་བསམ་བློ་དུས་ཚོད་ཡག་པོ་ཞེ་པོ་ཞིག་རག་གི་རྒྱ་མི་ལ་ང་ཚོས་ཕར་གདོང་ལེན་བྱེད་ཡག་ལ་ག་ཚོད་གོ་སྐབས་ཅིག་བཟང་པོ་ཅིག་ཏན་ཏན་རག་འདུག་བསམ་གི། བྱས་ཙང་དེ་ནས་ངས་བསམ་ན་ཚ་སྡུག་ཅག་འདི་དཀྱིལ་ནས་ང་རང་ཚོ་ལ་རྐྱེན་ངན་གྲོགས་ཤར་བཟོ་ཞིག་གི་དུས་ཚོད་ཅིག་ངས་ཤར་ཡག་གི་རེ་བ་ཤུགས་ཆེན་པོ་ཡོད། བྱས་ནས་འདིའི་ཐོག་ལ་ང་རང་ཚོས་གོ་སྐབས་འདི་ལེན་ཡག་དེ། གནས་ཚུལ་བཟང་པོ་ཅིག་དུས་ཚོད་བཟང་པོ་ཅིག་སླེབས་ཡིན་ན་ང་ཚོ་གོ་སྐབས་ལེན་ཡག་ཐོག་ལ་ང་རང་ཚོ་གང་གས་འདི་ཐོག་ལ་ཕྱག་ལས་ཤུགས་ཆེན་པོ་གནང་དགོས་རེད། འདིའི་ནང་ནས་ད་ག་ཚོད་ང་ཚོ་དང་པོ་དེ་ངས་ཕྱག་ལས་མ་གནང་གོང་ནས་གྲོས་གླེང་ཤུགས་ཆེན་པོ་གནང་དགོས་རེད། འདི་མང་པོ་ཅིག་ངས་བསམ་ན་ད་སོ་སོའི་ནང་ཤག་འཛུལ་ཞུགས་མཁན་དེ་མང་པོ་ཅིག་གྲོས་གླེང་ཏན་ཏན་འདི་ག་ཚོད་རེད། ཨིན་ཊར་ནེཊ་ཐོག་ལ་དྲ་རྒྱ་ཐོག་ལ་ཕར་ཚུར་བཀའ་མོལ་ཞེ་དྲག་གནང་གི་ཡོད་པ་འདྲ་ང་རས་ཁ་ཤས་གོ་བྱུང་། ཐུགས་རྗེ་གནང་། གཞུག་གུ་ལ་དངོས་གནས་རང་ང་རང་ཚོ་གསོན་པོ་སྐོར་མཇལ་བྱས་དེའི་ཐོག་གྲོས་གླེང་གནང་ཡག་གི་ང་རེ་བ་ཤུགས་ཆེན་པོ་ཡོད། བྱས་ཙང་ངས་དང་པོ་དེ་ངས་བསམ་ན་ང་རང་ཚོ་ཕྱག་ལས་ག་རེ་གནང་གི་ཡིན་མེད་མ་འོངས་དེའི་ཐོག་ལ་ད་ང་རང་ཚོ་ལམ་ཁ་གཅིག་ལྟེ་བ་དེ་ད་རྒྱ་ནག་མཉམ་དུ་འཛམ་བུ་གླིང་གི་ཚོང་རྒྱབ་ཡ་དེ་ད་ལག་ཆ་ལྟེ་བ་ད་རང་རེད། རྒྱ་ནག་དཔལ་འབྱོར་དེའི་ཐོག་ང་ཚོ་གཅིག་ཤུགས་ཆེན་པོ་གཅིག་དེའི་ཐོག་ང་ཚོ་གྱོང་ཅིག་སྤྲད་ཐུབ་ན་བོད་དོན་ཐོག་དཔེ་ངས་དཔེ་མ་སྲིད་བོད་རང་བཙན་ཐོག་ཕན་པོ་བྱུང་ཡག་ཅིག་གི་དུས་ཚོད་ཅིག་ངས་འདུག་མཐོང་གི་འདུག་བྱས་ཙང་ད་འདིའི་ཐོག་ཡིན་ནའི་དགོངས་པ་གཅིག་ག་རེ་བཞེས་དགོས་ཟེར་ན། རྒྱ་ནག་གི་དཔལ་འབྱོར་ཐོག་ལ་བོད་པས་ལས་འགུལ་བྱེད་ཡག་དེ་གསར་པ་ཞིག་མ་རེད། འདི་སྔོན་མ་ནས་ད་ཏེང་ཞའོ་ཕིང་གིས་སྲིད་བྱུས་གུ་ཡངས་བཏང་པ་ནས་བྱས་ནས་བོད་པ་ཚོས་རྒྱ་ནག་ལ་ངོ་རྒོལ་བྱས། འདིའི་ནང་ནས་དེ་དུས་བོའི་ཀོཊ་ཟེར་ཏེ་རྒྱ་མིའི་ཅ་ལག་ལ་ངོ་རྒོལ་བྱེད་ཡ། འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡ་དེ་བོད་པས་ཤུགས་ཆེན་པོ་བྱས་ཡོད་རེད། དེའི་ནང་ནས་བྱང་ཨ་མི་རི་ཀ་ལ། དེ་ཨ་མི་རི་ཀ་USA་དང་ཁེ་ན་ཌ་རང་ལ་བོད་པ་དེ་དུས་ཉུང་ཤས་ཅིག་རེད། བྱས་ནས་གང་གས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། རྒྱ་གར་ད་དུ་བ་ལ་འདི་ག་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་ཐུབ་ཡོད་མ་རེད། གང་ཡིན་ཟེར་ན་དེ་དུས་རྒྱ་གར་རྒྱ་ནག་མཉམ་དུ་ཚོང་འབྲེལ་སོགས་ནི་རྩ་བ་རང་ཡོད་མ་རེད། བྱས་ཙང་ང་ཚོ་ལ་གོ་སྐབས་དེ་རག་ཡོད་མ་རེད་དེ་དུས། བྱས་ན་བྱང་ཨ་མི་རི་ཀ་འདིའི་ནང་ནས་ད་ནིའུ་ཡོག་ལ་བཞུགས་མཁན་དེ་དུས་ང་རང་ཚོའི་ད་US Tibet Committee ཟེར་ཡ་དེ་ད་ཨ་རིའི་བོད་ལས་དོན་ཚོགས་པ་ཟེར་ན་འགྲིག་གི་རེད་པ། ཨ་རིའི་བོད་ལས་དོན་ཚོགས་པ་ཁོང་ཚོས་སྐུ་ལས་བསྐྱོན་མི་10་15་ཅིག་མ་གཏོགས་མེད། དེ་དུས་ཞེ་དྲག་ཉུང་ཉུང་རེད། བོད་པ་ཉུང་ཉུང་སྒང་རེད། ཁོང་ཚོས་དེ་སྐུ་ལས་བསྐྱོན་བྱས་རྒྱ་མི་ལ་ཁ་གཏད་བཅག་གནང་ཡག་གི་ལས་འགུལ་ནུས་པ་ཆེན་པོ་སྤེལ་གནང་ཡོད་རེད། དེའི་ནང་ནས་ད་ཁོང་ཚོ་ཁ་ཤས་དེ་དུས་མང་པོ་ཅིག་ད་ཕེབས་ཚར་ཡོད་རེད། བྱས་ནས་ད་དེ་ལྟེ་བ་ཅིག་ད་ ནིའུ་ཡོག་གི་ཨ་ནི་བཞུགས་མཁན་བསོད་ནམས་དབང་འདུས་ལགས་ཨ་ནི་ཞུས་དང་ཞུ་བཞིན་པ་རེད། ཕྱི་རྒྱལ་ནང་ནས་ཨ་ནི་ང་ཚོ་ཨ་རིའི་པི་ཊར་བྷ་རའུན་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། ཁོ་རང་ཡོད་རེད། ཨ་ནི་ཁོ་རང་ཕེབས་རྡ་རམ་ས་ལ་རང་ཡོད། ཨ་ནི་མེ་ལོ་ང་ཅིག་བཞུགས་ཡོད། བྱས་ཙང་ད་འདི་ནས་གཞན་དག་དེ་འདྲ་ང་ཚོ་བོད་པ་ཡང་མང་པོ་རེད། དུས་རྒྱུན་ཕྱི་རྒྱལ་མང་པོ་ང་ཚོ་རོགས་པ་དཔེ་མ་སྲིད་སོ་སོའི་དུས་ཚོད་དང་བཏང་ཅིང་བོད་པ་དང་སེམས་ཤུགས་གཅིག་པ་བྱས་བྱས་ཕྱག་ལས་གནང་ནས་ནུས་པ་ཆེན་པོ་གནང་ཡོད་རེད། བྱས་ཙང་དང་པོ་དེ་བོད་པས་དེ་དུས་ང་རས་ཧ་གོ་བ་བྱས་ན་དེ་དུས་ཁོང་ཚོ་ཕྱག་ལས་དེ་ཤུགས་ཆེན་པོ་ག་རེ་གནང་ཡོད་ཟེར་ན་ཊོའི་ཀོཊ་ཟེར་དེ་འགོ་བཙུགས་གནང་བ་རེད། རྒྱ་མིའི་རྩེད་མོ་ལ་ཨ་མི་རི་ཀ་ནང་ལ་དེ་དུས་རྩེད་མོ་ཆང་ཆིང་མང་པོ་སྟོན་གྱི་ཡོད་རེད། བྱས་ཙང་བོད་པས་དེའི་ཐོག་ལ་དེ་སྟོན་ཡག་དེ་བཞག་དགོས་འདུག་ཟེར་ཨ་རི་གིས། བྱས་ཙང་ཁོང་ཚོ་ངོ་རྒོལ་ཕྱག་ལས་ཤུགས་ཆེན་པོ་གནང་བྱས་ཊོའི་ཀོཊ་དེ་ཧ་ཅང་ཨ་མི་རི་ཀ་གཅིག་པོ་མ་རེད། ཁེ་ན་ཌ་ལ་ Canada Tibet Committee ཟེར་མཁན་ཅིག་ཡང་ཁེ་ན་ཌ་བོད་ལས་དོན་ཚོགས་པ་ཅིག་བཙུགས་གནང་ཡོད། ཁོང་ཚོ་གིས་མཉམ་དུ་གནང་བྱས་ལས་འགུལ་ཤུགས་ཆེན་པོ་གནང་ཡོད་རེད། བྱས་ཙང་དེ་དུས་ཨེ་ནས་ད་དེ་ནིའུ་ཡོག་རང་ལ་ད་དེ་ Toys R Us རྩེད་མོ་བཙོང་ས་ཆེན་པོ་དེ་མན་ཧ་ཊན་ལ་ 22nd Street སྒང་ལ་ལམ་ཁ་22ལ་བོད་པའི་ཞེ་དྲག་ངོ་རྒོལ་གནང་། བོད་པ་གཅིག་པོ་མ་རེད། དེ་དུས་བོད་པ་ཉུང་ཉུང་ཞིག་མ་གཏོགས་མེད་ཙང་ཕྱི་རྒྱལ་མང་པོ་ཅིག་ཁྲིད་བྱས་ངོ་རྒོལ་གནང་ནས་དཔེ་མ་སྲིད་ཁོང་ཚོ་ཁག་པོ་བཟོས། ཨ་མི་རི་ཀའི་དེ་དུས་ཧ་ད་རྩེད་མོ་བཟོ་མཁན་བཟོ་གྲྭ་དེ་ཚོ་གང་གའི་སྦྱིན་བདག་དེ་ཚོའི་སྐྱིད་སྡུག་ཅོག་ National Toy Manufacturing Association ཟེར་གྱི་དེ་ཚོ་ཚོགས་འདུ་རང་ནང་ཁོང་ཚོ་ཕེབས་བྱས་ཁོང་ཚོར་བཀའ་མོལ་གནང་བྱས་ཕ་གི་ནང་ལ་ད་རྩེད་མོ་བཟོ་མཁན་མང་པོ་ཅིག་ཨ་མི་རི་ཀ་རང་གི་མི་གི་ཁོང་ཚོ་རྒྱབ་སྐྱོར་དེ་བྱུང་བ་རེད། གང་ཡིན་ཟེར་ན་ཁོ་རང་ཚོ་ཀམ་པ་ནི་ཆེ་དེ་ཚོ་རྒྱ་ནག་སྤོས་པ་ཡིན་ན་ཆུང་བ་དེ་ཚོ་ལས་སྤོས་བདེ་པོ་འདྲ་གང་མེད་ཙང་ཨ་མི་རི་ཀ་ནང་རྩེད་མོ་བཟོ་མཁན་དེ་ཚོ་གྱོང་རག་ཡོད་རེད། བྱས་ཙང་ཁོང་ཚོ་རྒྱབ་སྐྱོར་བྱུང་། དེ་ནས་ཞེ་དྲག་ག་ཚོད་ཕྱག་ལས་ནུས་པ་ཐོན་པོ་ཞིག་གནང་ཡོད་རེད། ཁོང་ཚོ་ཕྱག་རོགས་ཞུ་མཁན་དེ་དུས་ཚོགས་པ་གཞན་དག་ཨ་ནི་མི་ལ་རས་པ་ཟེར་མཁན་དང་གཞུག་གུ་ཨ་ནི་དེ་བོད་རང་དབང་སློབ་ཕྲུག་ཚོགས་པ་ཨ་ནི་ US ཨ་ནི་ SFT ཁོང་ཚོ་གྲས་ཀྱིས་ཕྱག་ལས་མཉམ་དུ་ཞེ་དྲག་གནང་ཡོད་རེད། དེའི་གཞུག་གུ་དེ་ཨ་ནི་འཛམ་གླིང་དངུལ་ཁང་གི་ཐོག་ལས་ཨ་ནི་ང་ཚོ་བོད་པ་ཚོས་ཨ་མི་རི་ཀ་གཞུང་ང་ཚོས་སྐུ་ལས་བསྐྱོན་བྱས་འཛམ་གླིང་དངུལ་ཁང་གིས་རྒྱ་ནག་དངུལ་གཡར་ཡ་བྱས་རྒྱ་མིས་ཡང་ད་ཨ་མདོའི་ནང་དུ་ལན་ཟེར་མཁན་དེ་ཁོ་རང་ཚོས་རྒྱ་མི་ཚོ་མང་པོ་དོན་དག་གཞིས་ཆགས་བཙུགས་ཡ་ད་འདི་འདྲའི་གི་དངུལ་སྐྱེད་ཀ་ཉུང་ཉུང་བྱས་བྱས་ཕལ་ཆེར་སྐྱེད་ཀ་མེད་པའི་སུ་ཞིག་ཐོག་ནས་ཁོ་ཚོ་དངུལ་ཕོན་ཆེན་པོ་བཅའ་ཡ་བྱེད་དུས་འདིའི་ཐོག་ལ་ཨེ་ནི་ཨ་ད་ USTC ཨ་ད་ཨ་རི་བོད་ལས་དོན་ཚོགས་པ་དང་ཨེ་ནི་སློབ་ཕྲུག་ཚོགས་པ་དང་མི་ལ་རས་པ་ཁོང་ཚོ་ཤུགས་བསྐྱོན་བྱས་རྦད་བཀག་གནང་དང་། འདི་རྦད་ཁོང་ཚོས་ད་དམིགས་བསལ་འདི་ཧ་ད་སློབ་ཕྲུག་ཚོགས་པ་ཁོང་ཚོའི་ལས་བྱེད་ཚོས་འཛམ་གླིང་དངུལ་ཁང་གི་རྦད་ལས་ཁུངས་ཆེན་པོ་འདི་འདི་ནས་ཡར་འཛེགས། ཁོང་ཚོ་རྩིག་པའི་སྒང་ནས་འཛེགས་བྱས་རྦད་མཐོ་ས་མང་པོ་ཅིག་སྒང་འཛེགས་བྱས་ཡིན་ན་མ་ཡི་གེ་དེ་ཚོ་མར་བཀྲམ། འདི་ཆོག་གི་མེད་ཟེར་ཡ་དེ་ཚོ་བཀྲམ། ཞེ་དྲག་ཕྱག་ལས་ཡག་པོ་གནང་ཡོད་རེད། བྱས་ཙང་འདི་དུས་ཨ་ནི་དེ་འདྲའི་གཅིག་པོ་མེད་པ་བྱས་ད་ཅིག་ག་སོ་རེད། འདི་ས་ཡིག་བསྡུ་རུབ་གནང་ནས་རེད་བ། ད་ཡུ་སབ་ཝེ་ད་ག་ས་ག་ལ་མི་དང་བླངས་ཚོས་ཨ་ནི་ཤོག་གུ་འཁྱེར་བྱས་ཨ་ནི་ཨ་མི་རི་ཀ་མི་ཚོར་སྐུ་མཁྱེན་ས་ཡིག་རྒྱབ་རོགས་བྱེད། འདི་འཛམ་གླིང་དངུལ་ཁང་ལ་ཧ་ད་ཅིག་སྐྱབས་འཇུག་ཞུ་ཡག་གི་དེ་དེ་ཚོ་གང་ག་ཐོག་ས་ཡིག་རྒྱབ་རོགས་བྱེད་བྱས་ནས། དེ་མཐའ་མ་དེ་ཁོང་ཚོ་ས་ཡིག་ཕལ་ཆེར་སྒམ་དེ་འདྲའི་ཤོག་སྒམ་ཆེན་པོ་དེ་འདྲའི་20 30ཞིག་རྦད་དེ་རང་ཁོང་ཚོ་དེ་འདྲ་ཅིག་བསགས་གནང་ཐུབ་པ་རེད། བྱས་ཙང་ཕྱག་ལས་ཞེ་དྲག་གནང་ཡོད་རེད། ད་དེའི་གཞུག་གུ་དེ་ད་དེ་འདྲའི་ཕྱག་ལས་མང་པོ་ངས་ཞུ་གི་མ་བྱས། གནད་འགག་ཆེ་ཤོས་དེ་དེ་དུས་ཨ་མི་རི་ཀའི་གི་ཧ་ད་རྒྱ་ནག་ལ་མཉམ་དུ་ཚོང་རྒྱག་ཡ་འགོ་བཙུགས་ཚར་ཡོད་རེད། དེ་ད་དེ་དུས་ཧ་ད་རྒྱ་ནག་ལ་དམིགས་བསལ་ཐོབ་ཐང་ཞིག་སྤྲད་ཡོད་རེད། ཧ་ད་ MFN ཟེར་ཡ་ཅིག་དེ་ག་རེ་ཟེར་ན་རྒྱ་མིས་ཧ་ད་ཡོ་རོབ་ཀྱི་རྒྱལ་ཁབ་ནང་བཞིན་གྱི་ཐོབ་ཐང་ཅིག་ཨ་མི་རི་ཀ་མཉམ་དུ་ཚོང་དེ་ལྷུག་པོ་ཐོག་ནས་རྒྱབ་ཡག་གི་ཐོབ་ཐང་ཅིག་སྤྲད་ཡོད་དེ། MFN ཐོབ་ཐང་དེ་ད་བྱས་ནས་ཧ་ད་ཨ་མི་རི་ཀ་གྲོས་ཚོགས་ནས་ཁོང་ཚོས་ལམ་ཁ་རེ་བཟོས་བྱས་དེ་ལོ་རེ་རེར་མ་གཏོགས་རྒྱ་མིར་ཐོབ་ཐང་དེ་རག་ཡོད་མ་རེད། བཀའ་འཁྲོལ་དེ་ལོ་རེ་ལ་རྒྱ་ནག་གི་ཧ་ད་ག་སོ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ལས་འགུལ་དེ་འདྲའི་ཅིག་ག་སོ་རེད། ཧྲ་ཏག་ཏག་ཞིག་མ་སྤེལ་བ་བྱས། བོད་པ་སྡུག་པོ་བཏང་པ་ཡིན་ནའི་རེད། རྒྱ་ནག་ཁོ་རང་ཚོའི་མི་རིགས་ནང་སྡུག་པོ་བཏང་། ཆོས་ལུགས་མང་པོ་སྡུག་པོ་བཏང་ཅིག་བྱས་ན་འདི་ཆད་ཡག་གི་དེ་ལྟར་འདི་མེད་ན་ཉུང་རུ་བཏང་ཡ། ཚོང་ཐོག་ཉུང་རུ་བཏང་ཡ་དེ་ཚོ་ཐོབ་ཐང་གང་ག་ཨ་རི་གྲོས་ཚོགས་ནང་ཡོད་རེད། བྱས་ཙང་འདིའི་ཐོག་ལ་བོད་པ་ཚོ་ཤུགས་ཞེ་དྲག་རྒྱབ་དགོས་དེ་དུས་གང་ག་རེད། དེ་དུས་ཧ་ད་དེ་བྱས་ཙང་ང་རང་ཚོ་ལ་ཧ་ད་ཐབས་ཤེས་རུ་ག་རེ་ཡོད་ཟེར་ན། ཨ་རི་གྲོས་ཚོགས་ནང་ལ་ང་རང་ཚོའི་གྲོགས་པོ་ཡག་པོ་འདྲ་མང་པོ་ཡོད། ད་དེ་དུས་ཧ་ད་ཡོད་དུ་ཡོད་རེད། བྱས་ན་ངས་དེ་དུས་ནང་བཞིན་མ་འདི་ནང་ནས་དེ་དུས་ཡོད་ནའི་མེད་ནའི་ང་ཚོ་ཀོང་གྷི་རེ་སི་མེན་ཡིན་ཕལ་ཆེར་ཁོ་རང་སེ་ནེ་ཊར་ ཊོམ་ལན་ཊོས་ཟེར་ཡ་ཅིག་ཡོད། ཁོ་རང་ཧང་ག་རི་ནས་རེད། ཁོ་རང་སྔོན་མ་མི་རིགས་ཕོ་བ་སྐྱེས་པ་འདིར་ཡོ་རོབ་ནང་དམག་ཆེན་གཉིས་པ་ལ་ཧིޓ་ལར་གྱི་བཙོན་ཁང་ནང་ལ་ད་དེ་ཇུའུ་དེ་ཚོ་གང་ག་མེད་པ་བཟོ་ས་དེ་དེ་ཚོའི་བཙོན་ཁང་ནང་ལ་ད་ཁོ་རང་བས་བཅུག་བྱས་ཁོ་རང་ཐར་སོང་བྱུང་བ་རེད། དམག་ཆེན་ཚར་ནས། བྱས་ཙང་ཁོ་རང་ད་དེ་འདྲའི་བཙན་དབང་རྒྱལ་ཁབ་དང་བཙན་དབང་གཞུང་དང་དེ་ཚོ་གྲས་ལ་རྦད་ཞེ་དྲག་ངོ་རྒོལ་ཡོད་མཁན་ཅིག་བོད་པའི་གྲོགས་པོ་ཡོད་ནའི་མེད་ནའི་རེད། བྱས་ཙང་ཁོ་ཚོའི་གྲས་ཀྱི་ཤུགས་སྐྱོན་ཨ་ནི་ད་ང་ཚོས་དེའི་ཐོག་ལ་ཅིག་བོད་པའི་ནང་ལ་ད་ག་ཚོད་རེད། ཅིག་བཙོན་པ་རེ་འདྲ་རེད། ད་བོད་པའི་ནང་སྡུག་བོད་ནང་སྡུག་པོ་མྱངས་མཁན་དེ་ཚོ་གསར་འབྱོར་དེ་འདྲ་མང་པོ་ཅིག་ང་རང་ཚོས་ཅིག་ག་ཚོད་རེད། ཨ་མི་རི་ཀར་ཁྲིད་ཡོང་། ཁོ་ཚོས་ཀོང་རེ་སི་དུས་ལ་ཨ་ནི་རྒྱ་མིས་དེ་འདྲ་བྱེད་ཀྱི་འདུག་བཙོན་ཁང་དེ་འདྲ་འདུག་གྲྭ་བཞིའི་བཙོན་ཁང་དེ་འདྲ་རེད། དེ་ཚོ་སྤྲད་དེ་ཚོ་གང་ག་འགྲེལ་བཤད་བརྒྱབ་ནས་ང་རང་ཚོ་ཚུགས་ལས་འགུལ་གནང་བཞིན་དང་བཞིན་པ་རེད། བྱས་ཙང་དེ་དུས་ངས་དྲན་གྱི། ང་ཐེངས་མ་གཅིག་དེ་འདྲ་གཅིག་ནང་ལ་ཚུད་སོང་། ང་དེ་དུས་ཨ་མི་རི་ཀ་ཡོང་ཡག་དེ་དེ་རེད། ཨ་མི་ནི་མ་ཆེན་ང་རང་ཚོའི་བོད་ཀྱི་ཉམས་ཞིབ་ལྷན་ཁང་གི་སྐུ་ཚབ་དོན་བྱས་དེ་དུས་དེ་རེད། རྣམ་པ་ཚོ་ཁ་ཤས་གཟིགས་ཡོད་རེད། ཝ་ཤིང་ཊོན་དེ་དུས་དེ་ང་ཚོའི་Holocaust Memorial Museum ཟེར་བྱས་བྱས་འདི་ཇུའུ་མི་རིགས་ལ་ཧིޓ་ལར་ཁོང་ཚོས་རྦད་དེ་ག་ཚོད་རེད། མེད་པ་བཟོ་ཡག་ཐབས་ཤེས་བྱས། མི་མང་པོ་ད་མི་ས་ཡ་མང་པོ་ཅིག་འདུག་གྲོངས་པས་དེའི་དྲན་རྟེན་ཐོག་ནས་ད་འགྲེམས་སྟོན་ཁང་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་རྣམ་པ་ཚོ་གང་གས་གཟིགས་དགོས་ཡ་ཅིག་རེད། ཝ་ཤིང་ཊོན་ཌི་སི་ཐེབས་ཡིན་ན། བྱས་ཙང་འདི་ལ་ཨ་མི་རི་ཀའི་ནང་ལ་ཞེ་དྲག་སྐད་གྲགས་ཆེན་པོ་རེད་དེ། བྱས་ཙང་འདིའི་ཐོག་ལ་ང་རང་ཚོ་ཨ་མི་ནི་མ་ཆེན་གྱིས་ག་རེ་ཞུས་ཡོད་རེད་ཟེར་ན། ཨ་རིའི་གཞུང་ལ་ཞུས་ཡོད་རེད། ང་རང་ཚོའི་འདི་འགྲེམས་སྟོན་ཁང་རང་ལ་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ན། མི་རིགས་འདི་འདྲའི་ཐོག་ལ་ག་ཚོད་རེད། རྒྱལ་ཁབ་ག་ཚོད་བཙན་དབང་རྒྱལ་ཁབ་ཀྱིས་མེད་པ་བཏང་ཡག་དེ། འདི་ཇུའུ་མི་རིགས་ཀྱི་དེ་ཚོ་ཐབས་སྡུག་པོ་ཞེ་དྲག་རེད། བྱས་ནས་བོད་པ་ལ་དེ་འདྲ་འདྲ་པོ་བྱུང་ཡོད་རེད། རྒྱ་ནག་ཐོག་ནས། བྱས་ཙང་ང་ཚོ་བོད་པ་ཚོས་འདི་ནང་ཅིག་ག་རེ་ཡིན་ནའི་ཅིག་ཚུད་དགོས་ཡ་རེད་ཅིག་འདུག་ཟེར་བྱས་ང་ཚོ་ཞུས་དུས་ཕ་ནས་ཞལ་བཞེས་གནང་བྱས་ང་རང་ཚོ་ཨ་མི་ནི་མ་ཆེན་མི་ཅིག་ཕ་གིའི་ཁོང་ཚོའི་ག་ས་སློབ་སྟོན་པ་ཚོ་ཅིག་བཏང་ཤོག་གསུངས་བྱས། བྱས་ཙང་ང་རང་ཚོ་འདི་དུས་གྲོགས་པོ་མང་པོ་ཅིག་གིས་འདི་ཐོག་ཤུགས་བསྐྱོན་པ་རེད། ཨ་མི་རི་ཀའི་ནང་བཞུགས་མཁན་འདི་ཚོས། བྱས་ཙང་ང་འདི་དུས་ག་ཚོད་རེད། སློབ་སྟོན་པ་བྱས་བྱས་ང་ཨ་རི་གཞུང་གི་སྐུ་མགྲོན་དེ་དུས་ཉམས་བྱས་ནས་ད་ག་ཚོད་རེད། ཝ་ཤིང་ཊོན་ཟ་ཁང་ཡག་པོ་ནང་བྱས། ཨ་ནི་གནམ་གྲུ་འགྲོ་སོང་གང་ཁོང་ཚོས་བཏང་བྱས། ཐེངས་ཁ་ཤས་ཤིག་འདུག་དེ་དུས་ཝ་ཤིང་ཊོན་ཌི་སི་བཅར་བས། བྱས་ཙང་འདིའི་སྐབས་དེ་ད་དེ་དུས་ད་ཀོང་རེ་སི་ནང་ལ་ད་དེ་བོད་ཐོག་ལ་ག་ཚོད་རེད། འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་ཐོག་ལ་ཁོང་ཚོས་དྲི་བ་དྲིས་ལན་བྱེད་ཀྱི་འདུག་བྱས་ཙང་འདི་དུས་ད་ICT་ཡོད་རེད་པ། ང་རང་ཚོ་ཚོགས་པ་དེ་འདི་བོད་སྐད་ནང་ཞུ་ཁག་པོ་ཞུ་དུས་བོད་རྒྱལ་སྤྱིའི་ལས་འགུལ་ཚོགས་པ་ཟེར་ཁོ་རང་ཚོས་ད་དེ་ད་ང་ཚོ་ICT་ཞུ་ནི་ཡོད་རེད་པ། ཝ་ཤིང་ཊོན་ཌི་སི་ལ་ང་ཚོ་བོད་དོན་ཐོག་ཕྱག་ལས་གནང་མཁན་ཚོགས་པ་དེ། ཁོང་ཚོས་དེའི་སྔོན་ལ་ངས་མ་ད་བོད་གཞུང་གི་ཆབ་སྲིད་ཐོག་ལ་སྐྱོན་བརྗོད་མང་པོ་ཞིག་བྲིས་ཙང་ང་ལ་དེ་ག་ཅིག་ཁོང་ཚོས་གཟིགས་རྟོག་བལྟས་ཡོད་རེད། བྱས་ན་འདི་སྐབས་དེ་དུས་སྐབས་དེར་མི་དེ་ཅིག་ཀོང་རེ་སི་དུ་བཤད་མཁན་ཅིག་ཁོང་ཚོ་ཧྲ་ཏག་ཏག་ཞིག་གོ་དུས་དེ་དུས་ང་ཅིག་ཡིན་གཅིག་མིན་གཅིག་ཡོང་རོགས་ཅེས་གསུངས་བྱས། ངས་དེ་དུས་ཀོང་རེ་སི་ད་དེ་སེ་ནེ་ཊར་ལན་ཊོས་མཇལ། ཁོང་ཚོ་དེ་བོད་པའི་གྲོགས་པོ་དེ་ཚོ་གང་ག་མཇལ་བྱས་ཁོང་ཚོ་ལ་ངས་བོད་དོན་ཐོག་གང་ཐུབ་ཐུབ་ཅིག་ངས་ཞུས། ཕན་ཞིག་ཐོགས་ཡོད་ཀྱི་རེད་པ། བྱས་ཙང་འདི་འདྲའི་གསུངས་ཏེ་ཕྱག་ལས་དེ་ཚོ་ང་ཚོས་དེ་དུས་ག་ཚོད་རེད། བོད་པ་ཚོ་ཞེ་དྲག་གནང་གི་ཡོད་རེད། ད་བྱས་ནས་ག་ལེར་རྒྱ་མིས་ཤུགས་བརྒྱབ་བྱས་ད་འདི་ཁོང་ཚོ་ལ་ད་MFN་འདི་གཏན་འཇགས་དགོས་ཀྱི་འདུག་ཨ་རི་གཞུང་གིས་ད་ལོ་ལྟར་རེ་བྱས་ད་འདི་གྲོས་ཚོགས་ཀྱི་འདི་ལ་བཀའ་འཁྲོལ་གནང་ཡ་དེ་འགྲིག་གི་མི་འདུག་ཁོ་པས་ད་ཅིག་གློད་ཀྱི་མ་ཅིག་གློད་དགོས་ཡོད་ཟེར་རྒྱ་མིས་ཤུགས་བརྒྱབ་ནས་འདི་སེ་ནེ་ཊར་ཀླིན་ཊོན་སེ་ནེ་ཊར་ཟེར་ད་ཨ་རིའི་ད་འདི་སྲིད་འཛིན་ཀླིན་ཊོན་སླེབས་དུས་ཀླིན་ཊོན་གྱིས་འདིའི་ཐོག་ཞེ་དྲག་ཤུགས་བརྒྱབ་ཡོད། འདིའི་སྔོན་ལ་ད་ཨ་རིའི་སྲིད་འཛིན་བུ་ཤི་གིས་ཤུགས་ཞེ་དྲག་བསྐྱོན་ཡོད་རེད། བྱས་ནས་ཁོ་རང་ནུས་པ་ཞེ་དྲག་ཐེབས་ཡོད་མ་དེའི་ཐོག་ལ་རྒྱ་ནག་གྲོགས་པོ་ཞེ་དྲག་རེད། ད་བྱས་ནས་འདི་ཁོ་རང་སྐབས་ལ་ད་འདི་ཐེན་ཨན་མེན་གྱི་གནས་ཚུལ་དེ་བྱུང་དུས་ཁོང་ཚོ་ད་རྒྱ་མི་ལ་རོགས་པ་གནང་ཏོག་ཙམ་ཁག་པོ་བྱས། བྱས་ནས་ཀླིན་ཊོན་སྐབས་ཏག་ཏག་ཁོ་རང་ལ་གོ་སྐབས་དེ་རག་བྱས་ཁོ་རང་ཞེ་དྲག་ཤུགས་བསྐྱོན་ཡོད་རེད། ཤུགས་བསྐྱོན་པ་མ་ཚད་གྲོས་ཚོགས་ནང་ཤུགས་བསྐྱོན་པ་གཅིག་པོ་མ་རེད། ང་ཚོ་བོད་པའི་ཐོག་ལ་ཤུགས་ཞེ་དྲག་བསྐྱོན་ཡོད་རེད། བོད་གཞུང་ལ་ཁོ་རང་གི་ད་འདི་རྒྱ་ནག་གི་ཚོང་ཐོག་བཀག་ཡག་དེ་བྱས་ན་འགྲིག་གི་མི་འདུག་ཟེར་ཁོ་རང་གིས་ཤུགས་བསྐྱོན་ཡོད་རེད། ICT་ཐོག་ལ་ཤུགས་བསྐྱོན་ཡོད་རེད། ངས་དྲན་གྱི་ཕྱི་ལོ་1992ལོར་ང་འདི་གནས་ཚུལ་འདི་ང་དེ་དུས་དམངས་གཙོ་ཚགས་པར་ཟེར་ནས་སྟོན་གྱི་ཡོད། རྡ་རམ་ས་ལ་ནས་གནས་ཚུལ་ནིའུ་ཡོག་དང་འདི་ཊོ་རོན་ཊོ་དུ་བ་ནས་ག་རེ་འབྱོར་སོང་ཟེར་ན། འདི་དུས་བཀའ་བློན་རྒྱ་ལོ་དོན་གྲུབ་ལགས་རེད། ཁོ་རང་གིས་བྱང་ཨ་མི་རི་ཀ་ལ་གཟིགས་སྐོར་ཕེབས། འདི་དུས་བོད་པ་ཚོ་ལ་བཀའ་སློབ་ག་རེ་གནང་འདུག་ཟེར་ན། དེ་ཡང་དུ་བོད་པ་ཚོས་ཡང་ད་རྒྱ་མིའི་ཅ་ལག་ལ་ངོ་རྒོལ་བྱེད་ཡ། MFN་ལ་ངོ་རྒོལ་བྱེད་ཡ་དེ་བཞག་དགོས་འདུག་རྒྱུན་ཡོང་གི་མ་རེད། རྒྱ་ནག་གིས་ང་རང་ཚོའི་ཐོག་ལ་ཅིག་འབྲེལ་བ་བྱེད་ཡག་གི་ད་ལམ་ཁ་ཡག་པོ་འདུག་གི་ཅིག་གོ་སྐབས་སྤྲད་ཡོད་རེད་ཟེར། ཏེང་ཞའོ་ཕིང་གིས་ང་རང་རང་ལ་ཁས་ལེན་བྱས་སོང་ཟེར་ཅིག་ཡོད་པ་ང་རང་ཚོ་གང་གས་གསན་ཡོད་ཤག་རེད། ཅིག་བོད་རང་བཙན་སྐོར་སྐད་ཆ་མ་བཤད་གཞན་དག་གང་ག་ལྷུག་པོ་ག་ཚོད་བཤད་པ་ཡིན་ན་འགྲིག་གི་ཡོད་ཟེར་བྱས་ནས་ཞལ་བཞེས་གནང་བཅུག་ཟེར་བྱས་ནས་ཟམ་གདོང་ཆེན་མོ་གསུངས་བྱས། འདི་ག་ནས་ད་རྒྱ་མིའི་ཅ་ལག་ལ་ངོ་རྒོལ་བྱས་བཞག་དགོས་ཡོད། ཁོ་རང་འདི་དུས་འདི་ག་ན་ནས་ད། རྒྱ་མིའི་ཅ་ལག་ལ་ངོ་རྒོལ་བྱས་པ་ཡིན་ན་རྒྱ་མིའི་ཡང་བཟོ་པ་མང་པོ་ཅིག་གྱོང་རག་གི་ཡོད་རེད། ཁོ་རང་གིས་འདི་གསུངས་ད་ཀོང་ཏུང་སོགས་འདྲ་ད་དེ་འདྲ་བཟོ་གྲྭ་མང་པོ་ཞེ་པོ་ཅིག་ཕ་གིར་འདུག་བྱས་ཡོད་ཙང་འདི་ཚོ་གྲས་ནང་མི་འབུམ་འབུམ་མང་པོ་ས་ཡ་མང་པོ་ཅིག་ལ་ནི་ལས་ཀ་མེད་པ་ཆགས་ནས་ཐབས་སྡུག་པོ་ཞེ་པོ་བྱུང་གི་རེད། ཁྱེད་རང་ཚོ་འདི་འདྲ་བྱས་ན་དཔེ་སྲིད་མདོག་མེད་ཟེར་བྱས་ནས་དེ་དུས་ཨ་མི་རི་ཀ་དང་ཁེ་ན་ཌ་ལ་ཕྱག་ལས་གནང་མཁན་དང་དེ་བོད་དོན་ཐོག་ཕྱག་ལས་གནང་མཁན་ལ་དེ་བཀའ་བློན་རྒྱ་ལོ་དོན་གྲུབ་ལགས་ཐོག་ནས་བཀའ་བཀྱོན་ཡང་འདུག་སེ་ཕེབས་རེད། བྱས་ཙང་དེ་ཚོའི་ཐོག་འདི་དུས་བཀའ་ཤག་རང་ཐོག་ནས་དགོངས་པ་དེ་འདྲ་བཞེས་ཡོང་དུས་ཨེ་ནས་ང་རང་ཚོའི་ཧ་ད་དེ་ICT་ཐོག་ནས་ད་རྒྱ་ནག་ཐོག་ལ་ཅིག་ཐད་ཀར་ངོ་རྒོལ་བྱེད་ཡ་འདི་བཞག་བྱས་བར་མི་སོ་ཞིག་གནང་ཡག་གི་ཁོང་ཚོས་འདི་ཤུགས་སྐྱོན་གྱི་ཡོད་ཟེར་བྱས་བྱས་རྒྱ་རི་རིན་པོ་ཆེ་གིས་དེ་དུས་གསལ་བསྒྲགས་ཤིག་གནང་སོང་། ད་ང་ཚོ་ཅིག་རྒྱ་མི་ལ་རྦད་དང་མཐའ་གཅིག་ངོ་རྒོལ་བྱེད་མཁན་ཧ་ད་ཀོང་གྷི་རེ་སི་ནང་ལ་ཡོད་རེད། དེ་ཚོའི་གྲས་ལམ་ཁ་ཡི་འགྲོ་གི་མེད། མཐའ་གཅིག་རྒྱ་མིའི་རྒྱུག་ཁྱི་དོན་བྱས་དཔལ་འབྱོར་ཐོག་གང་ག་བཀྲ་ཤིས་བདེ་ལེགས་བྱེད་དགོས་ཡོད་ཟེར་མཁན་དེ་ཚོ་ལས་མེད། ང་ཚོ་དཀྱིལ་དེ་རྦད་ཁོ་གཉིས་གཉིས་ཆའི་བར་དུ་དེ་ང་རང་ཚོ་ཅིག་ཁ་ས་བར་མི་བྱེད་ཀྱི་ཡོད་ཟེར་ཡ་བཟོ་འདྲ་ཅིག་གསལ་བསྒྲགས་བྱས་དེ་དུས་རྒྱ་རི་རིན་པོ་ཆེ་གིས་གནང་ཡོད་རེད། དེ་དུས་འདིའི་ཐོག་ལ་ངས་ངོ་རྒོལ་གྱི་རྩོམ་འདི་འདྲ་ཞེ་དྲག་བྲིས་ཡོད། བྱས་ཙང་མཐའ་མ་དེ་ང་རང་ཚོས་ཧ་ད་དེ་རྒྱ་ནག་དཔལ་འབྱོར་ཐོག་ལ་ང་རང་ཚོས་ཅིག་ག་ཚོད་རེད། བོད་ཆབ་སྲིད་རེད། བོད་པའི་ཧ་ད་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཏོག་ཙམ་ཅིག་ང་ཚོས་འགྱུར་བ་བཏང་ཡག་གི་ང་རང་ཚོ་ལམ་ཁ་དང་ལག་ཆ་ཡོད་པ་དེ་ང་རང་ཚོ་རང་གིས་བསྐྱལ་བ་རེད་དེ་དུས། བྱས་ཙང་གནས་ཚུལ་འདི་འདྲ་ཅིག་ཆགས་ཡོང་དུས་ང་རང་ཚོ་ད་དུང་ཕྱག་ལས་གནང་དུས་རེད་པ། ང་རང་ཚོ་མ་འོངས་ཕྱག་ལས་གནང་བ་ཡིན་ན་ང་རང་ཚོ་འདིའི་ཐོག་ལ་ངས་བསམ་ན་ང་ཚོ་གཟབ་གཟབ་ཅིག་དགོངས་པ་བཞེས་དགོས་ཡ་ཅིག་རེད་བསམ་གི། གནད་འགག་ཆེ་ཤོས་དེ་ག་རེ་འདུག་ཟེར་ན་ངས་ང་རང་ཚོ་བོད་པ་ཚོས་རྒྱ་མིའི་ཡང་ད་ཅིག་སྐྱག་རྫུན་ཁྲམ་པ་མ་མི་མཁས་པོ་ག་ཚད་བྱས་པ་ཡིན་ནའི་འདི་ལ་དབུ་འཁོར་ཡ་མེད་པ་དེ་ང་ཚོ་གནད་འགག་ཆེ་ཤོས་རེད། རྒྱ་མི་གཅིག་པོ་མ་རེད། རྒྱ་མིའི་གྲོགས་པོ་ཕྱི་རྒྱལ་ན་ཡོད་མཁན་དེ་དུས་ཀི་སིན་ཇར་ཟེར་མཁན་དང་བིལ་ཀི་ལིན་ཊོན་ཟེར་མཁན་དེ་ཚོ་གྲས་ག་ཚད་ང་ཚོ་ལ་བྱམས་པོ་བྱས་པ་ཡིན་ནའི་དཔལ་འབྱོར་ཐོག་ནས་ང་རང་ཚོ་བོད་ཐོག་རྒྱབ་སྐྱོར་བྱས་པ་ཡིན་ནའི་རྩ་བ་རང་ནས་ངས་བསམ་ཉན་རྒྱུ་ཡོད་མ་རེད། འདི་ང་ཚོས་གཟབ་གཟབ་བྱེད་མ་ཐུབ་ན་ང་ཚོ་ལས་འགུལ་འགོ་བཙུགས་པ་ཡིན་ནའི་ཕན་ཐོགས་ཡ་གང་ཡོང་གི་མ་རེད་བསམ་གྱི་ཡོད་རེད་པ། བྱས་ཙང་འདིའི་ཐོག་ང་ཚོ་གཟབ་གཟབ་གཅིག་པོ་གནང་བ་མ་ཟད་རྒྱ་མིའི་སྐྱག་རྫུན་དང་མ་བིན་ཐོག་གཟབ་གཟབ་གནང་བ་གཅིག་པོ་མ་རེད། རྒྱ་མི་རང་ཐོག་ལས་ང་ཚོ་ཞེ་དྲག་འབྲེལ་བ་གནང་ཡ་དང་ང་ཚོ་རྒྱ་མི་ལ་ཕར་དཔེ་ལས་ཐབས་མཁས་པོ་གནང་གཅིག་གནང་ཡ་འདི་བར་དུ་གཅིག་ད་འདི་བོད་པ་ཚོ་གང་ག་འདིའི་ཐོག་ལ་ཞེ་པོ་ཅིག་དབྱིངས་རུ་བྱེད་ལས་བྱེད་ཁག་ཅིག་རེད་པ། ཡ་རྒྱ་མི་རུ་འདི་ད་རྒྱ་དམར་རུ་འདི་ཚོ་ཡར་ཡར་ཁྲིད་མར་མར་ཁྲིད་བྱས་རྡ་རམ་ས་ལ་ལ་སྐུ་མདུན་མཇལ་ཁ་སུ་འདྲ་འདྲ་ཁྲིད་ཁྲིད་དེ་ཚོ་གྲས་ཞེ་པོ་ཁག་ནང་པ་ཡིན་ན་ཅི་རེད། ཅིག་ཁ་སང་ཞི་ཅིན་ཕིང་གི་ཨ་མ་ཡིན་ནའི་ཅིག་ག་ནི་བོད་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཅིག་ཡོད་རེད། ད་རྒྱ་མི་གང་ག་རྦད་རྒྱལ་བ་རིན་པོ་ཆེ་རྩ་ནས་དུས་འཁོར་དབང་ཆེན་ཞུ་ཡག་རྦད་དེ་དངངས་སྐྲག་ཡོད་རེད་ཟེར་འདི་བཀའ་མོལ་ཆོ་མེད་མང་པོ་ཞིག་གནང་གི་འདུག་བྱས་ཙང་འདི་ཚོའི་གྲས་ཐོག་ལ་ངས་བསམ་ན་གཟབ་གཟབ་གནང་དགོས་འདུག་འདིའི་ནང་ནས་ད་རྡ་རམ་ས་ལ་ཡང་སྐྱར་ད་སྐུ་མདུན་ཅིག་ན་ཚ་ངན་པ་འདི་ཕ་གིར་ཁྱབ་ཡོད་ནའི་སྐུ་མདུན་སྐུ་གཟུགས་བདེ་པོ་རེད། བྱས་ནས་དགུང་ལོ་ཡར་ཙམ་རེད། ད་ཞེ་ས་མ་ཞུས་ནས་རེད་པ། བྱས་ཙང་ངས་བསམ་ན་ན་ཚ་འདི་ལོ་ཡར་སླེབས་མཁན་དེ་ཚོ་ལ་དཔེ་མ་སྲིད་གཞན་དག་ལོ་ཆུང་བ་ལས་ཁོའི་ནུས་པ་དེ་སྡུག་པ་འདུག་བྱས་ཙང་ད་རྒྱལ་བ་རིན་པོ་ཆེ་རྩ་ལ་རྒྱ་མི་ཁྲིད་ཡ་རེད་པ། རྩ་བ་རང་ནས་ངས་བསམ་ན་འདི་གནང་བ་ཡིན་ན་འགྲིག་གི་མ་རེད་བསམ་གི། མགོ་ལོག་ཆེན་པོ་ཅིག་བཙལ་སྲིད་གི་རེད། བྱས་ཙང་ད་ན་ཚ་འདི་ཡལ་བ་ཡིན་ནའི་རེད་པ། འདི་ཡང་བསྐྱར་རོ་ལངས་ག་དུས་རྒྱབ་ཡོང་ང་ཚོ་ཧ་གོ་གི་མ་རེད། ད་འདི་དེ་ད་སྨན་པ་དེ་ཚོ་མང་པོ་ཞིག་གིས་ན་ཚ་དེ་ཚོ་ལོ་རྗེས་མ་ལོ་གཅིག་གཉིས་ནང་ལ་རོ་ལངས་རྒྱབ་སྲིད་གི་རེད། བྱས་ཙང་ངས་བསམ་ན་རྒྱལ་བ་རིན་པོ་ཆེ་ཐོག་ཡིན་ནའི་རེད། བོད་པ་ཚོས་དེ་རྡ་རམ་ས་ལ་ལ་རྒྱ་མི་ཁྲིད་གནང་ཡ་རེད་པ། ཡར་ཡར་མར་མར་ཁྲིད་གནང་ཡ་དེ་ཚོ་རྩ་བ་རང་ནས་ཡག་པོ་མི་འདུག་བྱས་ཙང་འདིའི་ལམ་ཁ་དེ་བཞག་གནང་དགོས་འདུག་རྒྱ་མི་ལ་ཡིད་ཆེས་བྱེད་ཡ་དེ་བཞག་གནང་དགོས་འདུག་རེད་པ། འདི་བཞག་གནང་བ་ཡིན་ན་ང་རང་ཚོ་ལས་ཀ་མ་འོངས་འདི་ཐོག་གྲོས་གླེང་གནང་བ་ཡིན་ན་ང་ཚོ་ལས་ཀ་ངས་བསམ་སྤུས་དག་པོ་ཅིག་ནུས་པ་ཐོན་པ་ཅིག་རེད་པ། སྨྱུག་རྩེ་ནས་ང་ཚོ་གནང་ཐུབ་ཀྱི་རེད་བསམ་གི། བྱས་འདིའི་ཐོག་ང་ཡིད་ཆེས་ཡོད། གཞུག་གུ་ལ་ངས་བཀའ་མོལ་དེ་ཚོ་ཐོག་ཏོག་ཙམ་ཅིག་ངས་ཞུ་ཡག་གི། ང་ལོ་རྗེས་མ་ངས་དུས་ཚོད་རྗེས་མ་ཞིག་ངས་གྲ་སྒྲིག་ཞིག་བྱེད་ཀྱི་ཡིན། ཨོ་དེ་མ་མཚམས་མ་བཞག་གོང་ནས་ང་གཅིག་འདི་ཞུ་དགོས། ད་ང་ཚོས་འདི་ངས་ད་སྐད་ཆ་བཤད་ཡིན། གཞུག་གུ་ང་ཚོ་སྐུ་མགྲོན་རེ་འདྲ་གདན་འདྲེན་ཞུ་ཡག་རེ་བ་ཡོད། བྱས་ཙང་ང་ཚོ་འདི་ལ་གྲོས་གླེང་བྱེད་ཡག་གི་དེ་བོད་པའི་སྲིད་དོན་དང་ང་རང་ཚོའི་ཆབ་སྲིད་བོད་རང་བཙན་དང་གནད་དོན་འབྲེལ་བ་ཡོད་པའི་ཐོག་ལ་ང་ཚོ་གྲོས་གླེང་བྱེད་ཡག་གི་དེ་ང་ཚོ་ཅིག་ག་སོ་རེད། ཕོ་རམ་སུ་ཅིག་ད་ཨིན་ཇི་ནང་བོད་པའི་ནང་ཡང་གྲོས་ར་སུ་ཅིག་ང་ཚོ་འདུག་སེ་ཅིག་ད་དེ་ཌི་ཇི་ཊལ་ལི་ང་ཚོ་ད་དེ་ཨིན་ཊར་ནེཊ་ཐོག་ནས་འདུག་སེ་ཅིག་བཙུགས་ཡག་ང་ཚོ་ཐབས་ཤེས་རུ་བྱེད་ཀྱི་ཡོད་རེད་པ། བྱས་ཙང་འདི་ལས་མིང་དེ་ང་ ང་ཚོས་དེ་རང་བཙན་གྲོས་ར་ཟེར་བྱས་བྱས་ང་ཚོས་འདུག་སེ་བཏགས་ཡོད། བྱས་ནས་ཨ་ད་ཅིག་ངས་ཞུ་དགོས་པ་ཅིག་ག་རེ་ཡོད་རེད་ཟེར་ན། རང་བཙན་གྲོས་ར་འདི་ད་ལྟའི་དེ་ང་ཚོས་ཞུས་པ་དེ་ང་ཚོ་དང་པོ་མ་རེད། ད་ང་ཚོ་གཉིས་པ་དེ་རེད། རང་བཙན་གྲོས་ར་དང་པོ་དེ་མིང་འདི་ངས་ཨ་ད་ཡམ་པོ་ཅིག་ཞུས་པ་ཡིན། འདི་ལྡི་ལི་མཇ་ནུ་ཊི་ལ་ཡོད་རེད། ཨ་ད་བོད་པ་སེམས་ཤུགས་ཅན་རང་བཙན་འཐབ་རྩོད་པ་མི་80་50་ཅིག་གིས་བཙུགས་གནང་ཡོད་རེད། ཁོང་ཚོ་མུ་མཐུད་ཁོང་ཚོས་རང་བཙན་ཐོག་གྲོས་གནང་བ་མ་ཚད་ཕྱག་ལས་མང་པོ་ཞིག་གནང་གི་འདུག་བྱས་ཙང་ཁོང་ཚོ་ལ་ངས་ཁོང་ཚོའི་ས་ནས་ངས་ཧ་ད་མིང་འདི་ང་ཚོའི་དེ་ཧ་ད་དམིགས་བསལ་གྱི་གྲོས་གླེང་འདིའི་ཐོག་ལ་འདུག་སེ་ཡམ་པོ་ཞུས་ཡོད། བྱས་ཙང་ཁོང་ཚོ་ལ་དགོངས་འགལ་མེད་པ་ཅིག་དང་ཐུགས་རྗེ་གནང་ཞུ་གི་ཡིན།